པའི་ནང་གི་མི་ཚེ། དྲུག་ངས་རྗེ་བཙུན་མི་ལའི་སྐུ་ཚེའི་ཤུལ་འཚོལ་བྱེད་པའི་ས་ཚིགས་མཐའ་མཇུག་ནི། དིང་རིའི་རོང་ཤར་ཡིན། མི་ལའི་རྣམ་ཐར་ནང་གསལ་བར་གཞིགས་ན། རོང་ཤར་ནི་རྗེ་བཙུན་སྐུ་འཇའ་ལུས་སུ་ཐིམ་པའི་གནས་དེའོ། རོང་ཤར་ནི་དིང་རིའི་ཁོངས་སུ་གཏོགས་ཀྱང་། ས་མཐོ་ལ་སྐམ་ཤས་ཆེ་བའི་དིང་རི་དང་བསྡུར་ན། དེ་ནི་སྐྱེད་མོས་ཚལ་ཡིན་ཞེས་གླེང་ཆོག་དིང་རི་ནས་ཐོན་ཏེ་ཐང་གཤོང་ཆེན་མོ་ཞིག་བརྒྱུད་པའི་རྗེས། རོང་ཤར་གྱི་རང་བྱུང་སྒྲིབ་ཡུལ་སྤོ་རྩེ་ལ་སླེབས། སྤོ་རྩེ་ལ་བརྒལ་རྗེས་རི་བོ་རིམ་བཞིན་དམའ་རུ་སོང་བ་དང་། སྔོ་ལྗང་རི་སྐྱེས་རིམ་བཞིན་སྟུག་ཏུ་འགྲོ་གི་འདུག་ཤང་ཤང་དུ་རྒྱུག་པའི་གཙང་པོའི་སྒྲའི་ཁྲོད་དུ་རླངས་འཁོར་གྲོག་གཞུང་ནང་བསྐྱོད་པ་ནི་སྤྲོ་སེམས་རབ་ཏུ་འཕེལ། སྔོ་ལྗང་གི་ཁོར་ཡུག་ནང་གི་རོང་ཤར་ཤང་གི་དཀར་མདོག་གི་ཨར་འདམ་ཁང་པ་ནི་དེ་བས་མངོན་གསལ་དོད། ང་ཚོར་སྣེ་ལེན་བྱེད་མཁན་གྱི་རིན་ཆེན་དཔལ་འཛོམས་ཀྱིས་ང་ཚོ་ཤང་ལན་འགྲམ་གྱི་ཇ་ཁང་ཞིག་ནང་ཁྲིད་བྱུང་། ཇ་ཁང་དེ་ནི་རོང་ཤར་གྱི་སྤྲོ་སྐྱིད་ཁང་ཞིག་དང་འདྲ། ཚང་མས་ལས་གསེང་དུ་དེ་གར་ཡོང་ནས་ཇ་འཐུང་བཞིན་གཏམ་ལ་རོལ་གྱི་འདུག་རིན་ཆེན་དཔལ་འཛོམས་ལགས་ནས་དེ་གའི་ཁྱད་ཆོས་ཆེ་ཤོས་ཟས་རིགས་ཀྱིས་བདག་ལ་སྣེ་ལེན་བྱེད་རྒྱུ་ཡིན་པ་བརྗོད། ཐུན་མིན་གྱི་ཟས་རིགས་གང་འདྲ་ཞིག་ཡིན་ནམ་སྙམ། ད་བྱེད་དུས་དེ་ནི་སྟབས་ཐུག་སྟེང་སྒོ་ང་དང་པད་ཚལ་བཙོས་ནས་བརྒྱབ་པ་ཞིག་འདུག་ཅིང་། དེ་གར་ཙོ་ཙོ་ཞེས་འབོད་པ་དང་། ཁོ་ཚོས་དེ་ནི་རོང་ཤར་དུ་བྲོ་བ་ཁྱད་དུ་ལྡན་པའི་ཟས་རིགས་ཤིག་རེད་ཅེས་བརྗོད། ང་རང་སྟབས་ཐུག་ཟ་རྒྱུར་དགའ་པོ་དེ་ཙམ་མེད། འོན་ཀྱང་དེ་ཉིན་རོང་ཤར་གནམ་གཤིས་ལེགས་པས་ཡིན་ཤས་ཆེ། དངོས་གནས་ཞིམ་པོ་བྱུང་། ཟླ་བ་བདུན་པ་ཟིན་མུས་ཇ་ཁང་ནང་ལྕགས་ཐབ་ཀྱི་མེ་ལྕེ་འུར་འུར་འབར། ང་ཚོ་ལྕགས་ཐབ་ཀྱི་མཐའ་ལ་འཁོད་དེ་བཟའ་བཏུང་བྱས་ཟིན་པའི་རྗེས་གྲོང་ཚོའི་ནང་དུ་དུད་ཁྱིམ་ལ་ལྟ་བར་ཕྱིན། དེར་ཁང་པ་མང་ཆེ་བ་ནི་རི་ལྡེབས་སུ་ཆགས་ཡོད་པ་དང་། ཁྱིམ་ཚང་ཚང་མར་སྒོ་ལྕགས་ཆེན་པོ་རེ་བརྒྱབ་འདུག་རིན་ཆེན་དཔལ་འཛོམས་ཀྱིས་གསུངས་པར། ད་ལྟ་ནི་དབྱར་རྩྭ་དགུན་འབུ་བཀོག་པའི་དུས་ཚོད་ཡིན་པས། ཡུལ་མི་ཚང་མ་རི་སྟེང་དུ་འབུ་བཀོག་པར་སོང་བ་རེད་ཅེས་བརྗོད། ཡུལ་མི་སྡོད་མཁན་མེད་ན་ནི་ངའི་རྗེ་བཙུན་མི་ལ་རས་པའི་ཤུལ་འཚོལ་དེ་སྟོང་པར་འགྲོ་རྒྱུ་རེད་སྙམ། རིན་ཆེན་དཔལ་འཛོམས་ཀྱིས་མནོ་བསམ་ཅུང་བཏང་བའི་རྗེས། གྲོང་ཚོའི་ནང་གི་བགྲེས་སོང་ཞིག་ཤོད་རྒྱུ་མང་པོ་ཡོད་པས། དགོང་མོ་ཁོང་གདན་འདྲེན་ཞུས་ནས་བཀའ་འདྲི་གནང་ན་ཞེས་བརྗོད། ས་རུབ་པ་དང་ཇ་ཁང་ནང་དུ་མི་ཇེ་མང་དུ་སོང་ཞིང་། ཇ་འཐུང་མཁན་དང་སྦི་རག་འཐུང་མཁན། མ་ཇག་རྒྱག་མཁན་བཅས་འཁྲུག་ཆ་ལྡན། སྐབས་དེར་ཁོང་གིས་ངོ་སྤྲོད་གནང་པའི་བགྲེས་སོང་དེ་རང་གི་ཟླ་བོ་ཁྲིད་ནས་ཕེབས་བྱུང་། བགྲེས་སོང་དེའི་མཚན་ལ་འགྲམ་སྟོན་ཞུ་བ་དང་། གདོང་གཤིས་དཀར་ལ་སྐུ་གཟུགས་ཐང་ཤ་དོད་པ། གོམ་སྟབས་ཤུགས་དང་ལྡན་པ་བཅས། མ་བཤད་ན་དགུང་ལོ་82ཟིན་པ་མི་ཚོར། ཁོང་གི་བཟའ་ཟླ་མགོ་བོ་ཕྲན་ཙམ་འདར་བ་ཕུད། དངོས་ཀྱི་ལོ་ཚོད་ལས་གཞོན་བཟོ་ལྡན། ཁོ་རྣམ་གཉིས་ནི་ས་སྐྱེས་རྡོ་སྐྱེས་ཀྱི་རོང་ཤར་བ་ཡིན་པ་དང་། མི་ཚེ་ཞིག་མཚོ་ཚད་སྨི་3400མཁའ་རླུང་བརླན་གཤེར་གྱི་ས་དེར་འཚོ་གནས་བྱས། དགའ་འོས་པ་ཞིག་ནི་བགྲེས་སོང་དེས་རྗེ་བཙུན་མི་ལ་རས་པའི་སྐོར་ལ་རྒྱུས་མངའ་ཧ་ཅང་ཆེན་པོ་འདུག་ཁོང་གིས་རྗེ་བཙུན་མི་ལ་རས་པའི་སྐབས་རོང་ཤར་ལ་ཆུ་དབར་ཞེས་བརྗོད་པ་དང་། ཆུ་གཉིས་ཀྱི་བར་དུ་གནས་ཡོད་པའི་དོན་ཡིན་ཞིང་། རྗེ་བཙུན་འདིའི་རྒྱུད་དུ་སྒྲུབ་པ་གནང་ས་གཙོ་བོ་ནི་འདྲེན་ཐང་དང་ཆུ་དབར་ཡིན་ཞེས་བརྗོད། ཉིན་གཉིས་པའི་ཞོགས་པ་སྔ་པོར་བགྲེས་སོང་གཉིས་ཀྱིས་ངོ་སྤྲོད་གནང་པའི་ལམ་ཐིག་དང་ཤོད་རྒྱུན་ཞིག་ནས་ང་ཚོ་འདྲེན་ཐང་དུ་བསྐྱོད། འདྲེན་ཐང་ནི་རོང་ཤར་གྲོང་ལའི་གནས་ས་ལས་ས་བབ་དམའ་བ་འདུག་རོང་ནང་དུ་ཆུ་ཚོད་ཕྱེད་ཙམ་སོང་བ་དང་། གཞུང་ལམ་གྱི་མཐའ་ལ་སླེབས་པས་རླངས་འཁོར་ལས་བབས་ཏེ་གོམ་པ་སྤོས་ནས་རི་སྟེང་དུ་འཛེག་རྒྱུ་རེད། རི་སྐེད་དུ་སྤྲོ་བདེ་ཟེར་བའི་དུད་ཁྱིམ་མང་དུ་འདུས་པའི་གྲོང་ཚོ་ཞིག་འདུག་པ་དེར། སྔ་མོ་མི་ལ་རས་པ་གནས་དེར་འབྱོར་སྐབས་སྤྲོ་བ་འཕེལ་བས་སྤྲོ་བདེ་ཞེས་མིང་དུ་བོས་ཞེས་གྲགས། འདྲེན་ཐང་ནི་རི་སྟེང་དུ་ཡོད་པས་ང་ཚོས་ནགས་ལུང་བརྒལ་ཏེ་མུ་མཐུད་རི་རྩེའི་ཕྱོགས་སུ་གཟིགས། ལམ་བུ་རིམ་བཞིན་འཛེག་དཀའ་བར་གྱུར་པ་དང་། སྐྱེ་དངོས་ཀྱིས་བཏུམས་པའི་ལམ་བུ་ཕྲ་མོ་དེའི་སྟེང་ལ་ངལ་གསོ་བཞིན་དུ་བསྐྱོད། ང་ཚོ་ངལ་གསོ་བའི་སྐབས་རྒྱབ་ཏུ་བཀོལ་ཆས་ལ་སོགས་པའི་དངོས་པོ་ལྗིད་པོ་སྨྱུག་ལེ་འཁྱེར་བའི་བུད་མེད་ཞིག་ང་ཚོའི་རྗེས་ཟིན་པ་སླེབས་བྱུང་། ཁོང་གིས་ལི་ལུང་ཐོད་པར་བཞག་ནས་ཡངས་ཤ་དོད་པོས་རི་ལ་འཛེགས་པ་དང་། ང་ཚོ་རི་ལ་འཛེག་པ་དཀའ་བར་མཐོང་བས། ང་ཚོའི་ལག་ཏུ་འཁྱེར་བའི་བཟའ་ཆས་རྣམས་ཁོང་གིས་སླེ་པོའི་ནང་འཇོག་ཞེས་བརྗོད། ང་ཚོ་སྐྱེས་པ་ཚོས་དེ་ལྟར་ཐུགས་སུན་ཞུ་ག་ལ་ཕོད། ཁོ་མོའི་རྗེས་ལ་དབུགས་ཧལ་བཞིན་བསྐྱོད་ནས་ཁོང་དང་གླེང་མོལ་བྱས། ཁོ་མོས་རང་ཉིད་ཀྱི་ཁྱིམ་ནི་སྤྲོ་བདེར་ཡོད་པ་དང་། རི་སྟེང་འདྲེན་ཐང་ལ་ཡང་ཁང་པ་ཞིག་ཡོད། ལོ་ཤས་རིང་འཚོ་བ་ལ་འགྱུར་བ་ཆེན་པོ་བྱུང་བས། སྤྲོ་བདེ་གྲོང་ཚོའི་ཡུལ་མི་མང་ཆེ་བར་འདྲེན་ཐང་དུ་ཡང་ཁང་པ་རེ་ཡོད་ཅེས་བརྗོད། ང་ཚོ་དེ་ལྟར་གླེང་མོལ་བྱེད་བཞིན་ཆུ་ཚོད་2ཙམ་སོང་རྗེས་གཞི་ནས་རི་རྩེའི་འདྲེན་ཐང་དུ་འབྱོར། རི་རྩེའི་ཡུལ་ལྗོངས་ནི་ངའི་བློ་ཡུལ་ལས་འདས། རི་སྟེང་ནི་ཁོད་སྙོམས་པ་དང་། རི་སྟེང་ནས་མར་བལྟས་ན། སྨུག་སྤྲིན་རྐང་འོག་ཏུ་འཁྱིལ་ཞིང་ཆར་ཟིམ་བབས་པའི་ཁྲོད། གནམ་ས་གཉིས་ནི་སེང་རས་སྲབ་བུས་སྦྲེལ་བ་ལྟར་ལ། དེ་ཡི་ཁྲོད་ཐ་ཐོར་གྱི་མི་གཟུགས་རྒྱུ་བར་རིག་རི་སྟེང་དུ་སོ་ནམ་པ་འགའ་ཞིག་ཞིང་ཁའི་ནང་རྩྭ་ངན་བཀོག་པ་མཐོང་། ངས་ཁོ་ཚོར་ལམ་སེང་མི་ལའི་སྐོར་དྲིས་པས། རྩྭ་ངན་འཐུ་བཞིན་པའི་བུད་མེད་ཅིག་གིས་ཞིང་ནང་ནས་ལ་ཕུག་འདྲ་བའི་སྐྱེ་དངོས་ཅིག་བཀོག་ནས་ང་ལ་བསྟན། ཤོད་རྒྱུན་ལ་རྗེ་བཙུན་མི་ལ་རས་པ་དྲན་ཐང་དུ་ཕེབས་སྐབས་རྒན་མོ་ཞིག་གིས་རྗེ་བཙུན་ལ་ཞབས་ཏོག་བསྙེན་བཀུར་ཞུས། རྗེ་བཙུན་གྱིས་མོར་ཁྱོད་ལ་བྲག་ཕ་གི་གསེར་དུ་འགྱུར་དགོས་སམ། ཡང་ན་འཛད་མེད་ཀྱི་ཟས་ཤིག་དགོས། གདམ་ག་གྱིས་ཤིག་ཅེས་གསུངས། རྒན་མོས་བྲག་གསེར་ལ་བསྒྱུར་ན་དབང་ཆེན་དཔོན་པོས་འཕྲོག་པ་དང་གཉོམ་ཆུང་མི་ཡིས་ལོངས་སྲིད། དེ་ལས་འཛད་མེད་ཟས་རིགས་ཤིག་བྱུང་ན་སུས་ཀྱང་བདག་ཐོབ་བྱེད་མི་ཐུབ་ཅེས་ཞུས། དེ་རྗེས་རྗེ་བཙུན་གྱིས་ས་དེར་ཐུ་བོ་ཞེས་པའི་སྐྱེ་དངོས་དེ་སྐྱེ་བའི་སྨོན་ལམ་བཏབ། དེ་ནི་དྲན་ཐང་གི་རི་སྟེང་ཁོ་ནར་སྐྱེས་པ་ཞིག་ལས་ས་ཆ་གཞན་དུ་མཐོང་རྒྱུ་མེད། ཡུལ་མི་ཚོས་དེ་སྔོ་ཚོད་ཅིག་ཏུ་བརྩིས་ནས་ཐུག་པའི་ནང་རྒྱག་གི་ཡོད། ངས་དེ་ལེན་ནས་སོ་གཅིག་བརྒྱབ་པས་ཅུང་ཟད་ཁ་ཚ་བའི་བྲོ་བ་ཞིག་འདུག་དེ་ནས་རིང་དུ་མ་སོང་བར་མ་ཎི་བརྐོས་པའི་རྡོ་ལེབ་ཞིག་གི་འགྲམ་དུ་འབྱོར། དེ་ནི་རྗེ་བཙུན་མི་ལ་རས་པས་རྨོ་བོར་གསེར་ལ་འགྱུར་དགོས་མིན་དྲིས་པའི་བྲག་དེ་རེད། བྲག་རྡོ་དེའི་སྒང་དུ་ཁང་པ་ཞིག་རོ་ཞིག་ཡོད་པ་དང་དེའི་སྟེང་ཚོན་སྣའི་རླུང་རྟ་གཡོ་བའི་བསང་བས་ཁེངས། བྲག་རྡོ་དེར་ཕོང་བ་དུག་རིག་པ་ཅན་བརྗོད། དེའི་འབྱུང་ཁུངས་དྲིས་པས་མི་ལས་དྲན་ཐང་དུ་བཞེངས་གནང་བའི་ཤོད་རྒྱུན་རྣམས་གོ་ཐུབ། མི་ལའི་སྐུ་ཚེའི་འཕེན་པ་འདིར་རྫོགས་པ་དང་ཁོང་ནི་ཕྲག་དོག་འོག་གཤེགས་པ་དང་དེ་ཡང་ཁོང་གི་བྱང་སེམས་ཀྱི་ལུས། དེ་ནི་རྩོམ་པ་པོས་བྲིས་པའི་མི་སེམས་འགུལ་ཤོས་ཀྱི་ལེའུ་ཞིག་ཡིན། རྗེ་བཙུན་དྲན་ཐང་དུ་མ་ཕེབས་གོང་ལ། དེ་གར་དགེ་བཤེས་རྩ་ཕུ་བ་ཟེར་བ་ཞིག་ཡོད་པ་དང་དེ་གའི་དད་ལྡན་ཚོས་དད་མོས་བསྙེན་བཀུར་བྱས། རྗེ་བཙུན་དེར་ཕེབས་པའི་རྗེས་ཁོ་པའི་མིང་གྲགས་རྗེ་བཙུན་གྱིས་རིམ་བཞིན་གསུངས། དེར་ཁོ་པ་ཁོང་ཁྲོ་ཆེན་པོ་སྐྱེས། ཁོས་བུད་མེད་ན་ཆུང་མ་ཞིག་གཡུ་ལེགས་པོ་གཅིག་གིས་བསླུས་ཏེ་རྗེ་བཙུན་ལ་དུག་དྲངས་སུ་བཅུག་བུད་མེད་དེས་གཡུ་ལ་རྔམ་ནས་དེ་ལྟར་བསྒྲུབ་རྒྱུའི་ཁས་བླངས་ཏེ་དུག་བླུགས་པའི་ཞོ་རྗེ་བཙུན་ལ་ཕུལ་སྐབས་རྗེ་བཙུན་གྱིས་མོ་ལ་གཟིགས་རྗེས་ཁྱོད་རང་ལ་གཡུ་བྱུང་ངམ་གསུངས། མོས་གོམ་པ་ཁ་ཤས་ཕྱི་བཤོལ་དབང་མེད་དུ་ཤོར། རྗེ་བཙུན་གྱིས་གལ་ཏེ་ཁྱེད་རང་ལ་གཡུ་བྱུང་ན་ངས་ཞོ་འདི་འཐུང་ཆོག་ཅེས་གསུངས། བུད་མེད་དེས་མགོ་བོ་སྨད་ཅིང་སྒྲུབ་ཁང་ནས་ཕྱིར་བྲོས། དགེ་བཤེས་གཙག་བུ་བས་མོ་ལ་གཡུ་སྤྲད་པ་དང་འདོད་ཡོན་ལ་ཆགས་པས་མོས་དུག་བླུགས་པའི་ཞོ་དེ་རྗེ་བཙུན་ལ་ཕུལ། རྗེ་བཙུན་གྱིས། ད་ལྟ་ཁྱེད་རང་ལ་གཡུ་བྱུང་འདུག་པས་ངས་ཞོ་འཐུང་ཆོག་ཅེས་གསུངས། དུག་ཤེད་ངར་མོས་རྗེ་བཙུན་སྙུན་ཟུག་གིས་མ་བཟོད་པར་ཉེ་རྒྱང་གི་ཡུལ་མིའི་ཁྲོད་ཁྱབ། དགེ་བཤེས་གཙག་བུ་བ་ཡང་བཟོད་བསྲན་མ་ཐུབ་པར་རྗེ་བཙུན་ལ་ཕྱག་ཕུལ་ནས་སྡིག་བཤགས་བྱས་པ་དང་རང་གི་ས་ཞིང་བཞི་རྗེ་བཙུན་ལ་ཕུལ་རྩིས་བྱས། རྗེ་བཙུན་གྱིས་ང་ལ་ས་ཞིང་གི་དགོས་པ་མེད་ཅེས་གསུངས། དགེ་བཤེས་གཙག་བུ་བས། ད་འོ་ན་སྙུན་ཟུག་ཅུང་ཟད་ང་ལ་ཕུལ་རོགས་ཞེས་ཞུས་པས། རྗེ་བཙུན་གྱིས་ཁྱེད་རང་ན་ཟུག་ཆེན་པོ་དེ་འདྲས་བཟོད་མི་ཐུབ་ཅེས། སྙུན་ཟུག་དེ་རྡོ་ལེབ་སྟེང་དུ་འཕོས་པས་རྡོ་ལེབ་དེ་དུམ་བུར་གས་པ་དང་དེའི་སྟེང་གི་བྱིའུ་ཡང་ཤི། དེར་བརྟེན་རྡོ་ལེབ་དེར་ཕོང་བ་དུག་རིག་པ་ཅན་ཞེས་འབོད། དེ་ནས་རྗེ་བཙུན་གྱིས་སྙུན་གཞིས་གཏུམས་པའི་ལུས་སྟེང་ནས་འཁྱར་འཁྱོར་ངང་དྲན་ཐང་ནས་བབས་ཏེ་ཆུ་དབར་དུ་ཕེབས། རོང་ཤར་གྱི་དགོན་རུལ་ཞིག་ན་ངས་དགེ་བཤེས་གཙག་བུ་བའི་གཟུགས་བརྙན་མཐོང་བྱུང་། དགོན་དེའི་སྒེའུ་ཁུང་གི་གྱང་ངོས་ན་མི་ལ་རས་པ་སྟེང་དང་དགེ་བཤེས་གཙག་བུ་བ་འོག་ཏུ་གནས་པའི་ལྡེབས་རིས་ཤིག་འདུག་ཁོས་གནོང་ཅན་གྱི་མིག་མདངས་རྗེ་བཙུན་ལ་འཕེན་བཞིན་འདུག་འཚོ་བའི་དངོས་དོན་ཡིན་ནམ་ཡང་ན་རྟོག་བཟོ་ཡིན་པ་ཆ་མི་འཚལ་ཞིང་། དེ་ལྟར་ཁྲོ་སེམས་སྐྱེ་དགོས་པའི་མི་སྣ་ཞིག་གིས་མི་ལའི་སྒྲུང་འདི་འཁོན་འཛིན་དང་ཕངས་སེམས་ངང་དུ་སྔ་བར་མཇུག་སྒྲིལ་བའི་མཚམས་སུ་བསྐྱལ། ཉིན་གཉིས་པར་ང་ཚོས་བགྲེས་སོང་དགྲ་འདུལ་གྱི་ལམ་སྟོན་འོག་ཆུ་དབར་ལ་རྟོག་ཞིབ་ཏུ་བསྐྱོད། བགྲེས་སོང་དགྲ་འདུལ་གྱིས་བདེ་ཞིང་ཡངས་པའི་གོམ་པ་སྤོ་བཞིན། འབྲི་སྤྱི་ཕུག་ཕྱོགས་ཀྱི་རི་ལྡེབས་སུ་བསྐྱོད་པ་དང་ང་ཚོས་བགྲེས་སོང་གི་རྗེས་ལ་དམ་པོར་བསྙེགས། སྒང་གཤོང་མི་སྙོམས་པའི་འགྲོ་ལམ་སྟེང་ཁོང་གིས་ཡར་འཛེག་མར་མཆོང་བྱེད་པ་དང་ད་དུང་ཕྱག་བརྒྱབ་ནས་ང་ཚོར་སྐྱོར་ཁྲིད་གནང་བྱུང་ཡང་། དགུང་ལོ་82ལ་ཕེབས་པའི་བགྲེས་སོང་གིས་དེ་ལྟར་གནང་དུས་ང་ཚོའི་སེམས་ལ་འཚེར་སྣང་གིས་ཁེངས། འབྲི་སྤྱི་ཕུག་ནི་རི་སྐེད་དུ་ཆགས་ཡོད་པ་དང་བགྲེས་སོང་གིས་བྱང་ཆ་ལྡན་པའི་ངང་སྒྲུབ་ཁང་གི་སྒོ་ཕྱེ་ཞིང་། དབུ་སྒུར་ནས་ཡར་འཛུལ་སོང་བས་ང་ཚོས་ཀྱང་ཁོང་གི་རྗེས་སུ་འཛུལ། ཕྱི་རོལ་གྱི་ཉི་འོད་བཀྲག་མདངས་འཚེར་བ་ནས་འཕྲལ་དུ་སྒྲུབ་ཁང་ནང་འཛུལ་སྐབས་མིག་མདུན་གྱི་ཡོད་ཚད་མུན་ནག་ཏུ་གྱུར། ཡུད་ཙམ་སོང་རྗེས་གཞི་ནས་མིག་སྦྲིད་བྱུང་བ་དང་སྒྲུབ་ཁང་ནང་ཁ་གདན་རྙིང་སོང་ཞིག་བཏིང་འདུག་པ་དང་ད་དུང་རྗེ་བཙུན་གྱི་ཐང་ག་ཞིག་ཡོད་པ་དང་དེའི་མདུན་དུ་མཆོད་མེ་དང་ཡོན་ཆབ་ཕུལ་འདུག་བགྲེས་སོང་གིས་རྗེ་བཙུན་མི་ལ་གནས་དེར་མཐའ་མཇུག་གི་ཤོད་རྒྱུན་རྣམས་གསུངས། རྗེ་བཙུན་གྱིས་སྙུང་གཞི་བསྣམས་ཏེ་དྲན་ཐང་ནས་སྒྲུབ་ཕུག་དེར་ཕེབས། དེའི་དུས་བདུད་ཀྱི་ལྕེ་གནང་ནས་རྗེ་བཙུན་ཟ་རྩིས་བྱས། རྗེ་བཙུན་གྱིས་དབུ་སྟེང་གི་བདུད་ཀྱི་ལྕེ་དེ་གཟིགས་པས། ཁྱེད་དྲག་དུས་ང་དགྲ་རུ་མ་འཛིན། ང་མི་རྒན་ཁྱོད་ཀྱི་དགྲ་རུ་ལངས་མི་འདོད་ཅེས་གསུངས་པས་བདུད་ཀྱི་ལྕེ་དེ་རང་སོར་ལུས། ངས་གཟབ་པར་བལྟས་པས་རྗེ་བཙུན་བཞུགས་གནས་སྟེང་གི་ནར་མོའི་རྡོ་དེ་ནི་དངོས་གནས་ལྕེ་ལེབ་ཆེན་པོ་ཞིག་གནང་བ་དང་འདྲ་བར་འདུག་གནའ་བོའི་མི་ཚོའི་བསམ་རྒྱ་ཡངས་པའི་བྲག་ཕུག་སྟོང་པ་དེ་ཡང་མི་ལ་རས་པའི་སྒྲུང་གི་སྣོད་ཁུག་ཆེན་པོ་ཞིག་ཆགས་འདུག་མི་ལ་རས་པ་དགུང་ལོ་83རིང་གི་ངོ་མཚར་གཏམ་རྒྱུད་དེ་བྲག་ཕུག་དེ་ན་མཇུག་བསྒྲིལ། མི་ལ་རས་པའི་རྣམ་ཐར་ནི་བོད་ཀྱི་རྟོགས་བརྗོད་རྣམ་ཐར་ཁྲོད་ནས་སྔ་ཤོས་ཀྱི་གྲས་ཤིག་ཡིན་པ་དང་མིང་གྲགས་ཆེ་ཤོས་ཀྱི་བརྩམས་བྱ་ཞིག་ཀྱང་ཡིན། རྩོམ་པ་པོ་གཙང་སྨྱོན་ཧེ་རུ་ཀ་ཡིས་མི་ལ་རས་པ་གཤེགས་ནས་ལོ་200འི་རྗེས་ལ་རྣམ་ཐར་འདི་བརྩམས། བརྩམས་བྱའི་ནང་ཤོད་སྲོལ་ཁྲོད་ཀྱི་མི་ལ་རས་པ་ཕུད། ད་དུང་ཁོང་གི་སེམས་ཁོང་གི་མི་ལ་རས་པ་སྣོན་འཕྲི་བྱས་ཡོད་པ་བསྟན་ཐུབ་ཀྱི། དེས་ན། མི་ཕྱེད་ལྷ་ཕྱེད་ཀྱི་མི་ལའི་གཟུགས་བརྙན་ཞིག་བསྐྲུན་པ་དང་དྲང་ཕྱེད་རྫུན་ཕྱེད་ཀྱི་སྒྲུང་གཏམ་ཞིག་ཆགས་གྲུབ་བྱས་སོ།